ཨོ་ར་ཇ་བི་ལོག་ཤ་ནུ། ད་གཅིག་ཉོས་དང་ངའི་བི་ལོག་དཀོན་མཆོག་གསུམ་སྟོང་པ་འགྲོ་ས་རེད་ད། ཇུ་ལེ། བཀྲ་ཤིས་བདེ་ལེགས། Welcome back to my YouTube channel. ངའི་མིང་ལ་དཔལ་ལྡན་ར་ཇ། ཚང་མ་གི་ཕེ་ཝ་རི་ཊི་ཡུ་ཊུབ་པར། ཚང་མ་ལོ་བདེ་བ་དང་སྐྱིད་པོ་ཡོད་པའི་རེ་བ་ཡོད། དེ་རིང་ཁ་སང་ཊུར་སྐུ་ཞབས་དེ་ཚོ་ཕི་ནིག་སི་སླེབས་བསྡད་ཡོད་རེད། ད་དེ་སླེབས་ནས་ང་ཚོ་ཉི་མ་དྲུག་བདུན་ཅིག་འགྲོ་སོང་། དེ་རིང་གནམ་གཤིས་ཏོག་ཙམ་གྲང་མོ་འདྲ་ཞིག་འདུག་རླུང་བུ་འདྲ་རྒྱག་བསྡད་ཤག་ནམ་དུས་ཁ་སང་ཟླ་བ་ལ་གནམ་གཤིས་ཚ་བ་རེད་ཤག་ར། དེ་རིང་དཀྱིལ་འཁོར་བཞེངས་ས་ནས་སླེབས་ས་ཟིན། ནམ་དུས་ནི་དཀྱིལ་འཁོར་བཞེངས་ས་ནས་སླེབས་པ་དང་ཚ་བ་ཆེན་པོ་འདུག་ཨ་ནི་འདི་ལ་སུ་མིང་པུལ་དཔེ་ཡག་པོ་ཞིག་འདུག་འོ་དེ་འགྲོ་གི་ཡོད། ད་དེ་རིང་གནམ་གཤིས་ཏོག་ཙམ་གྲང་མོ་འདྲ་ཅིག་རླུང་འདྲ་རྒྱག་བསྡད་ཤག་ཨ་ནི་སུ་མིང་པུལ་འགྲོ་མ་དགོས་བྱས་ཤག་ར་ལགས། ཨ་ནི་ས་ཆ་དེ་དཔེ་ཆེན་པོ་བྱས། ང་ཚོ་དུས་ཚོད་སྟོང་པ་སྒང་ལ་འདི་ཁྲིད་བསྡད་པ་ལ་ཨ་ནི་ཚོང་ཁང་ཆེན་པོ་དེ་འདི་དོ། འོ་དེ་ཏོག་ཙམ་འཁྱམ་ག་འགྲོ་ཡིན་པ། དེ་རིང་ང་ཚོ་སྨན་བླ་དཀྱིལ་འཁོར་ར་ཕལ་ཆེར་ཚར་བ་འགྲོ་རེད་ཤག་འདི་ལ་ཨ་ནི་ཁོ་ཚོ་ལས་རུང་བསྡད་ས་ཉི་མ་ཁ་ཤས་ཤིག་ཨ་ནི་ལས་རུང་དེ་ཚར་སོང་། ཨ་ནི་མ་གཞི་ནི་ད་ང་ཚོ་ཉི་མ་ལྔ་དྲུག་ག་རེ་བྱས་ཤག་ང་ཚོ་ཆ་ཚང་ཆ་ལ་ལྟ་འོ་ར། མཛད་རིམ་ཆུང་ཆུང་ཞིག་ཚང་མ་ལ་སྤྲོ་བ་ཡོང་བའི་རེ་བ་ཡོད། རླུང་རྟ་ལྟ་ཡ་རེད་ཤག་ལ་ཡིན་དེ། སྐས་འཛེག་ག་འདྲ་ཡག་པོ་འདུག་ཧེ་ལོ། ཕུལ་བི་ཛི་རེད་ཤག་ད་དེ་གཉིས་པ་དེ་ཕ་གི་ལྟ་ཡ་རེད་ཤག་འདི་ང་ཚོ་གི་དཀྱིལ་འཁོར་བཞེངས་ས་ཁང་པ་འདི་རེད། སེན་སེན་ཊར་ས། དེ་རིང་ཡང་ཊུར་སྐུ་ཞབས་འདི་ཚོ་ཕི་ནིག་སི་སླེབས་ས་སོ། ཕི་ནིག་སི་སླེབས་ནས་ཡང་ང་ཚོ་དཀྱིལ་འཁོར་གྲ་སྒྲིག་འགོ་བཙུགས་ས་སོ། ཊུར་སྐུ་ཞབས་འདི་ཚོ་ཀོན་ཊི་ནིའུ་ལས་ཀ་རེད་ཤག་ད་ལབ། དཀྱིལ་འཁོར་བཞེངས་ས་ཧོལ་དཔེ་ཡག་པོ་འདུག་ད་ད། འདི་ལ་ང་ཚོ་སྨན་བླ་དཀྱིལ་འཁོར་བཞེངས་ཡ་རེད། What is your name? Alan. Alan, yes. Alan's. You can call Tut. Tut? Tut. Tut. Oh, Tut. Hello, Tut. ད་དེ་ག་འདྲ་དཀྱིལ་འཁོར་བཞེངས་ས་ཧོལ་དེ་ག་འདྲ་འདུག་ད་ད་རོ། Ji-san, that's Katie's dog. And then also Shanti Deva. Yes, you help. Shanti Deva. But thank you so much for making this possible. It takes a lot of work and behind the scenes, and I am so grateful to be on this team. I'm also grateful to be the coordinator of the Sacred Arts Tour. And so I'm honored to welcome you on behalf of the monks. All of the tours raise important funds for the monastery back in India. It is a teaching monastery. There's many monks there, over 1,500 monks that live and study there. And so all of your participation, all of your donations go directly towards supporting the monastery. So we thank you very much for this. དང་པོ་ང་ཚོ་ཇེ་སི་པེ་ནི་འཁྱམ་དགོས་མ་རེད། ཇེ་སི་པེ་ནི་ནང་ལོགས་ཚར་དང་པོ་ཡིན་ས་རེད་ད་ང་ཚོ་འགྲོ་ཡ། ད་ར་གི་ར་རྒྱ་སྤྲོ་སྤྲོ། དེ་རིང་སྤྲོ་ཡ་ད་ཇེ་སི་པེ་ནི་ནང་ལ་ག་འདྲ་འདུག་ལྟ་བ་ཚོང་ཁང་འདི། Come on in. ད་ཤོ་པིང་ཕངས་སེམས་ཅི་ཡང་མེད་པའི་ཐོག་ནས་བྱེད་ཤོག་ཨ། ཚོང་ཁང་འདི་འདྲ་འགྲོ་རེད་ཤི་ད། ད་ག་རེ་ཉོ་དགོས་ན་ཧ་གོ་ཡ་མི་འདུག་ད་ཅ་ལག་གདམ་ཡ་མང་པོ་ཞིག་འདུག་ཧང་ཝུ་ཅིག་ཉོ་དགོས་བསམ་སོང་ད་ར། ཧང་ཝུ་ག་འདྲ་འདུག་ཅིག་ལྟ། ཊི་ཤར་ཊི་ཡིན་མདོག་ཁ་པོ་ཞིག་འདུག་ད། TJ Maxx འགྲོ་ཡ་རེད་ཤག་གསུམ་པ་དེ། ད་དེ་ཚོང་ཁང་ཨོ་ཟེར་ད། སྐུ་ཞབས་ཆུ་བུ་དོལ་པ་བས་མ་རོ། ཆུ་བུ་དོལ་གཉིས་འཇོག་འདུག་ད་རོ། ཆེ་དྲགས་ཡིན་ད་རེད། ཆེ་དྲགས་སེ། ཁྱི་དེ་བསྡད་ས། རྗེས་མ། ཚེ་དབྱངས་དང་བསོད་ནམས་གཉིས་ལ་དེ་འདྲ་ཞིག་ཁྱེར་འགྲོ་བ་ཟེར་ད། རྒྱ་གར་ལ་འགྲོ་དུས་རྔན་པ། ཁྱི་དེ་ཚོ་ག་འདྲའི་སྐྱིད་པོ་འདུག་ལྟ་དེ་བདེ་བ་ལ། མི་ལས་ཉལ་ས་ཡག་ག་དེ་རེད་ཤག་ལ། ཚང་མ་ཁྱི་ཅ་ལག་རེད་ཤག་ད། ད་ད་ད། ཤ་ནུ། ད་གཅིག་ཉོས་དང་ངའི་བི་ལོག་དཀོན་མཆོག་གསུམ་སྟོང་པ་འགྲོ་ས་རེད་ད། ཚོང་ཁང་དྲུག་སྐོར་ར་རྒྱབ་ས་ཡིན་ཅི་ཡང་མི་འདུག་ད། ད་ལབ་ད་ཨ་ལ་ཡིན། ཀི་ལེ་རེན་སི་དེ་ནི་ཚེ་རེད་ཤག་ད་གཅིག་ཉོས་ན་མ་ཤི། བི་ལོག་དེ་ཞབས་འདྲེན་ཞུ་ས་རེད་ད། ཚོང་ཁང་དྲུག་པ། REI། ཚོང་ཁང་སྐད་གྲགས་ཆེན་པོ་རེད་ད། ད་དེའི་གོང་ཆེ་བ་ཅང་དེ། རི་སྒང་འཁྱམ་ག་འགྲོ་ཡ་འགྲོ་དང་འདི་ཚོ་ཅ་ལག་དཔེ་ཡག་པོ་ཡོད་རེད། ད་འགྲོ་ཡ་འདི་ནང་ལ་ལྟ་འོ་ར། འདི། ཚོང་ཁང་འདི་ལ་ཡང་བེག་དང་འདི་ཚོ་ཡིན་མདོག་ཁ་ཡོད་ད། ཧའི་ཀིང་འགྲོ་ཡ་བེག། ནོར་ཐི་ཕེ་སི། གོང་ང་ཞུ་བར་ད་དེ་129་རེད་དོ། འདི་སྙིང་རྗེ་བོ་དེ་འདུག་དེ་ཚང་མ་བེག་རེད་ཤག་དེ། དེ་འཁོར་ལོ་ཡི་གེ་ཆུང་ཆུང་འདི་ནས་ཡག་པོ་དེ་འདུག་ད། ད་དེ་ཨ་རི་ཡ་ཧི། དེ་ཡག་པོ་འདུག་ད། དམར་པོ་བྱས་ཏག་ཏག་འདུག་ད་ཀ་ལར། རྫིག་མེད་རྒྱུ་དེ་རེད་དོ། སྦ་ཁུག་མི་འདུག་ཡང་། སྦ་ཁུག་མི་འདུག་སྦ་ཁུག་མི་འདུག་ད་ང་ཚོ་པེ་ཤ་ཡོད་མ་རེད་པ་རེད་གོ། འདི་མི་འདུག Finally. སྐོར་ར་རྒྱབ་རྒྱབ་ནས་ཧང་གོ་ཡག་པོ་ཞིག་རག་སོང་ད་ད། པེ་ཤ་འདང་གི་རེད་ཤ་ནོ། པེ་ཤ་འདང་གི་རེད་ལ་གྲོང་རྡལ་བེལ་ལོས་ད། ཧང་གོ་ཞིག་ཉོས་ན། ཡ་པ་སྐྱེ་བ་རེད། Kitchen. Kitchen. Hi, Brian. ཝེ་པི་ཏི་ག་ཅིག་འདི་ལས་ཤ་གིའུ། གིའུ། མ་ཊར། ཝའོ། ཧོ་ཡི་ཏོང་དེ་ན་ཨ་ད་ཀི་ལོ་ལ། ཙམ་པེ་དེ་བ། ཌོ་ལར་6་པེ་དེ་6། ཌོ་ལར་6་ཨ་ད་ཀི་ལོ་ལ། ཨ་ད་ཀི་ལོ་ཌོ་ལར་6་ཟེར་ན་ཨིན་ཌི་ཡའི་དངུལ་ལ་ཙམ་ཡིན་པ། ཨ་ད་ཀི་ལོ་ལ། 500་600། 500། 600་རུ་པེ། ཝའོ། 600་རུ་པེ། འོ་དེ་ཡར་ལྟོས་ར་འགྲོ་ཡིན་འགྲོ་པ་ཅུ་ཀུན་འགྲོ་པ་ཟེར་ལྟོས་ར་ཡིན་འགྲོ་པ་འགྲོ་ལ། ཡིན་ན་ཅི་ཟེར་པ་ཅ་ཀ་ལབ་ཟེར་པ་ཟེར། ཅ་ལབ་ཟེར་ཅ་ལབ་ཟེར། དེ་མ་ཊར་ཕི་རེཤ་འགྲོ་རེད། ད་དེ་ཕང་ཅ་མ་ནི་མེད་ར། In our town, we grow this one. In our town, this is very famous. བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཆོས་རྒྱ་མཚོ་ཆོས་ཀྱི་བློ་རྣམ་པར་རོལ་པ་མངོན་པར་མཁྱེན་པའི་རྒྱལ་པོ་ལ་ཕྱག་འཚལ། མཆོད་དོ་སྐྱབས་སུ་མཆིའོ། Retreat team. Whoa. Tea party. Oh. Oh, Raja vlog. Happy. So meditation, like ethical, for example, like briefly about it. For monk, I think it's too extreme for you to know about the monk's ethical life. Too extreme. Four negative action is through your speech. Four, that is, no lying, no slander, no harsh word, and no idle gossiping. So these are the four negative actions that we always waste our precious time. So we have to try to minimize those things. And ཨེ་ནས་བི་ཌི་ཡོ་འདི་ལ་ལའིཀ་ཤེར་སབ་སི་ཀ་རའིབ་དེ་ཕངས་སེམས་དང་སེར་སྣ་དང་འཚེར་སྣང་དང་སེར་སྣ་དང་བཅས་མེད་པའི་ཐོག་ནས་ཡིན་ད། བའི་བའི།